ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་4པའི་ཚེས་1ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་གནས་ཚུལ་ཞིག་ལ། གཟའ་པ་སངས་ཉིན་ལྷ་སའི་ཉེ་འགྲམ་གྱི་མལ་གྲོ་གུང་དཀར་རྫོང་རྒྱ་མ་ཡུལ་ཚོའི་ནང་གི་གཏེར་ཁ་སྔོག་འདོན་བྱེད་ཡུལ་དུ་རི་ཉིལ་ས་རྡིབ་བྱུང་ནས་མི་83ས་འོག་ཏུ་བཅུག་པ་ལས་མི་36གི་ཕུང་པོ་རྙེད་སོན་བྱུང་འདུག་གསར་འགྱུར་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། རི་ཉིལ་ས་རྡིབ་བྱུང་རྗེས་བོད་རང་སྐྱོང་ལྗོངས་དྲག་ཆས་ཉེན་རྟོག་པ་དང་དམག་མི་སོགས་མྱུར་སྐྱོབ་མི་སྣ་3500ཙམ་དང་ས་བརྐོ་འཕྲུལ་ཆས་200ལྷག་བཏང་ནས་ས་འོག་ཏུ་བཅུག་པའི་མི་རྣམས་འཚོལ་ཞིབ་བྱས་ཏེ། ད་ལྟའི་བར་དུ་ཕུང་པོ་36རྙེད་སོན་བྱུང་འདུག་རི་ཉིལ་ས་རྡིབ་བྱུང་སའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་4ཙམ་ཡོད་པ་དང་། ཐེངས་འདིའི་རི་ཉིལ་ས་རྡིབ་བྱུང་བའི་རྒྱུ་རྐྱེན་ནི་རང་བྱུང་གི་གནོད་པ་ཡིན་པའི་འགྲེལ་བརྗོད་བྱས་འདུག་དང་ཐོག་གཏེར་ཁ་བརྐོ་བའི་ལས་གཞི་འགོ་འཛུགས་བྱེད་སྐབས་ས་གནས་བོད་མི་རྣམས་ཀྱིས་ངོ་རྒོལ་བྱས་ཡོད་པ་ལ། རྒྱ་ནག་གཞུང་ནས་དམ་དྲག་བྱས་ཏེ་གཏེར་ཁ་སྔོག་འདོན་གྱི་འགོ་འཛུགས་བྱས་འདུག་རྗེས་སུ་གཏེར་སྙིགས་ཀྱིས་ས་ཆུ་ལ་བཙོག་སྐྱོན་ཤོར་ནས་མི་ཕྱུགས་གཉིས་ཀར་དཀའ་ངལ་འཕྲད་བཞིན་ཡོད་པ་རེད། ལས་མི་མང་ཆེ་བ་ཡུན་ནན་དང་ཀུའེ་ཀྲོའུ། སི་ཁྲོན་བཅས་ནས་ཡོང་བའི་ལས་མི་ཡིན་པ་དང་། རྙེད་སོན་བྱུང་བའི་ཕུང་པོ་15ཀུའེ་ཀྲོའུ་གི་མི་ཡིན་པ་ངོས་ཟིན་ཐུབ་འདུག་ཐེངས་འདིའི་གཏེར་ཁ་སྔོག་འདོན་བྱེད་མཁན་ནི་རྒྱ་ནག་གཞུང་གི་དཔའ་ཐའེ་ལུང་གཏེར་འདོན་ཚོང་ལས་ཚོགས་པ་ཡིན་ཞིང་། རྒྱ་ནག་ནང་ཁུལ་གྱི་གཏེར་ལས་ཚོགས་པ་ཆེ་གྲས་ཤིག་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གིན་ཧུའེ་ཀྱིས་ཁོ་མོས་བྱང་ཀོ་རི་ཡས་མུ་མཐུད་དུ་འཇིགས་སྐུལ་བྱེད་བཞིན་པ་འདིས། ཀོ་རི་ཡ་ཕྱེད་གླིང་ལ་འཇིགས་སྣང་ཆེན་པོ་ཞིག་བྱུང་བཞིན་ཡོད་པ་འདི་འཁོན་འཛིང་ཅན་དུ་འགྱུར་སྲིད་པའི་འགྲེལ་བརྗོད་བྱས་འདུག་དེ་རིང་རྒྱལ་སྲུང་བློན་ཆེན་དང་ཐུག་འཕྲད་བྱེད་སྐབས། གལ་ཏེ་ལྷོ་ཀོ་རི་ཡའི་སྤྱི་འབངས་སུ་ཞིག་ལ་གནོད་པ་བྱས་པ་ཡིན་ན། ཆབ་སྲིད་ཀྱི་གནས་བབ་གང་ཡིན་ལ་མ་ལྟོས་པར་རྒོལ་འཛིང་ཤུགས་ཆེན་བྱེད་དགོས་པར་བརྗོད་འདུག 북한의 돌발적이고 기습적인 도발에 대해 བྱང་ཀོ་རི་ཡ་ལ་ཐད་ཀར་འཐབ་འཁྲུག་བྱེད་པའི་དམག་མི་དང་དམག་དཔུང་གི་འགོ་ཁྲིད་ཀྱི་གདེང་འཇོག་ལ་ང་ཡིད་ཆེས་ཡོད་ཅེས་གསུང་བཤད་གནང་འདུག་བྱང་ཀོ་རི་ཡས་སྡིགས་ར་དང་འཇིགས་སྐུལ་བྱས་པར་བརྟེན། ཉེ་ཆར་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་ལོ་རེའི་དམག་སྦྱོང་བྱས་ཡོད་པ་རེད། ན་ནིང་སྤྱི་ཟླ་12པའི་ནང་དུ་བྱང་ཀོ་རི་ཡས་རྡུལ་ཕྲན་དང་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་སྲིད་དོན་བཀའ་ཆད་བཏང་ཡོད་པ་དང་། རྗེས་སུ་དམག་དོན་གྱི་འུར་སྒྲ་འདི་སྒྲོག་བཞིན་ཡོད་པ་རེད། དེ་བཞིན་དུ་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལ་བྱང་ཀོ་རི་ཡས་1953ལོའི་དམག་འཁྲུག་མཚམས་འཇོག་གི་གྲོས་མཐུན་རྩིས་མེད་ཡིན་པའི་གསལ་བསྒྲགས་བྱས་ཡོད་པ་མ་ཟད། ལྷོ་ཀོ་རི་ཡ་དང་ཨ་རིའི་སྐམ་ས་ཆེན་མོར་རྡུལ་ཕྲན་གྱི་གཏོར་རྒོལ་བྱེད་འཆར་ཡོད་ཅེས་བཤད་ཡོད་པ་རེད། འབར་མའི་ནང་དུ་ཟླ་བ་སྔོན་མའི་ནང་ཆོས་ལུགས་འཐེན་འཁྱེར་གྱིས་མི་མང་པོ་ཞིག་རྐྱེན་ལམ་དུ་ཕྱིན་པའི་དོན་རྐྱེན་དང་། སྐུལ་སློང་བྱེད་མཁན་སུ་ཡིན་ལ་འབར་མའི་གཞུང་ཕྱོགས་ནས་ཞིབ་འཇུག་བློ་འཁེལ་བ་ཞིག་བྱེད་དགོས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གིས་འབོད་སྐུལ་བྱས་འདུག་ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་གསལ་བསྒྲགས་སྤེལ་ཏེ། འབར་མའི་གཞུང་ཕྱོགས་ནས་ཆོས་ལུགས་འཐེན་འཁྱེར་བྱེད་པའི་ཚོགས་པ་རྣམས་ལ་རྒོལ་ལན་སློག་སྟེ་བཟོད་སྒོམ་སྤེལ་བ་དང་། ཁ་ཆེའི་སྤྱི་ཚོགས་ལ་གཏོར་རྒོལ་བྱེད་པའི་མཚམས་འཇོག་བྱེད་རྒྱུ་སྐུལ་མ་བཏང་འདུག་གསལ་བསྒྲགས་དེའི་ནང་དུ་ད་དུང་མ་ཁི་ཏེ་ལ་གྲོང་ཁྱེར་གྱི་ནང་དུ་ཉེན་རྟོག་པས་ཤི་རྨས་དོན་རྐྱེན་མཚམས་འཇོག་བྱེད་མ་ཐུབ་པ་ལ་ཞིབ་འཇུག་བྱེད་དགོས་པ་དང་། ཟླ་བ་3པའི་ཚེས་20ནས་ཚེས་22བར་དུ་ཁ་ཆེ་དང་ནང་པ་གཉིས་འཛིང་རེས་བྱས་པའི་མཐར། མི་40བསད་ཡོད་པ་དང་། མི་60ལ་རྨས་སྐྱོན་བྱུང་ཞིང་། ཁང་ཁྱིམ་800ལྷག་གཏོར་སྐྱོན་བྱས་པའི་དོན་རྐྱེན་དེ་འཁོད་འདུག་ད་དུང་ཐོབ་ཐང་ཚོགས་པ་དེས་འབར་མའི་2008ལོའི་རྩ་ཁྲིམས་ཀྱི་ནང་དུ་འཁོད་པའི་ཆོས་ལུགས་རང་དབང་དང་ཆོས་ལུགས་ལ་སྲུང་སྐྱོབ་བྱེད་པའི་ཐོབ་ཐང་ཡོད་པ་སོགས་ལུང་འདྲེན་བྱས་འདུག་ལོ་80ལ་སླེབས་པའི་ཉི་ཧོང་གི་རི་འཛེག་མཁན་ཡོ་ཁོ་རོ་མུ་ར་ཡིས་རི་བོ་ཇོ་མོ་གླང་མར་འཛེགས་པའི་མི་རྒན་ཤོས་ཡིན་པ་འཛམ་གླིང་གི་ལོ་རྒྱུས་ནང་དུ་འཁོད་པར་བྱེད་རྒྱུ་ཡིན་འདུག་ཉི་ཧོང་བ་སྐུ་ཞབས་ཡུ་ཆི་རོ་མུ་རི་ར་ནི་ད་ལོ་དགུང་གྲངས་80ཕེབས་ཀྱི་ཡོད་པ་མ་ཟད། དེ་སྔ་ཁོང་གི་སྙིང་ལ་གཤག་བཅོས་ཐེངས་བཞི་ཙམ་བྱེད་མྱོང་ཡོད་པ་ཞིག་ཡིན་ཡང་། དེང་སྐབས་བལ་ཡུལ་ཕྱོགས་སུ་ཡོད་པའི་རི་བོ་ཇོ་མོ་གླང་མའི་རི་འོག་ཏུ་འཛམ་གླིང་ཐོག་གི་རི་རྩེ་མཐོ་ཤོས་དེར་བསྐྱར་དུ་འཛེག་རྒྱུའི་གྲ་སྒྲིག་གནང་བཞིན་ཡོད་པ་རེད། My family. ངའི་ནང་མི་ཚོས་ང་ད་རེས་ཇོ་མོ་གླང་མར་བསྐྱར་དུ་འཛེག་རྒྱུ་ཡིན་ཅེས་བཤད་པའི་སྐབས་ལ། ཁོ་ཚོས་དགའ་པོ་རྩ་བ་ནས་བྱེད་ཀྱི་མི་འདུག་ཅེས་གསུངས་འདུག་སྐུ་ཞབས་ཡུ་ཆི་རོ་མུ་རི་ར་ནི་དེ་སྔ་སྤྱི་ལོ་2003དང་8ལོར་ཇོ་མོ་གླང་མའི་རི་རྩེར་ཐེངས་གཉིས་འཛེགས་མྱོང་ཡོད་པ་མ་ཟད། ཡང་1970དོན་གྲངས་ནང་ཇོ་མོ་གླང་མའི་སྒང་ནས་གངས་གཞུང་བཏང་ནས་ཡོང་མྱོང་ཡོད་པ་རེད། གལ་ཏེ་ད་རེས་ཁོང་ཇོ་མོ་གླང་མའི་རི་རྩེར་བསྐྱར་དུ་འཛེག་ཐུབ་པ་བྱུང་ན། ཁོང་ནི་འཛམ་གླིང་ནང་ཇོ་མོ་གླང་མའི་རི་རྩེར་འཛེག་ཐུབ་མཁན་གྱི་མི་ལོ་རྒན་ཤོས་དེ་ཆགས་རྒྱུ་ཡིན། Everybody, every person. སྐུ་ཞབས་ཡུ་རི་ཆོ་མུ་རི་ར་ཡིས་མི་ཚང་མར་ཕུགས་བསམ་དང་རེ་འདོད་ཡོད་སྲིད། འོན་ཀྱང་མི་མང་པོ་ཕུགས་བསམ་དེ་མ་འགྲུབ་གོང་ནས་ཡིད་ཐང་ཆད་འགྲོ་གི་ཡོད་རེད་ཅེས་གསུངས་པ་དང་། ཁོང་ལོ་80ར་སླེབས་ན་ཡང་བསྐྱར་དུ་ཇོ་མོ་གླང་མ་འཛེག་རྒྱུའི་རེ་བ་དེ་དོར་གྱི་མེད་ཅེས་གསུངས་འདུག་གལ་ཏེ་ཚང་མ་ལམ་ལྷོང་བྱུང་ཚེ། སྐུ་ཞབས་ཡུ་ཆི་རོ་མུ་རི་ར་དང་ཁོང་གི་རོགས་པ་དགུ་ཡོད་པ་རྣམས། དེ་སྔ་1953ལོར་ཤར་པ་བསྟན་འཛིན་ནོར་རྒྱས་ཀྱིས་ཐེངས་དང་པོ་ཇོ་མོ་གླང་མ་འཛེགས་པའི་སྐབས་ཀྱི་ལམ་དེ་དེད་ནས་འཛམ་གླིང་ཐོག་གི་རི་བོ་མཐོ་ཤོས་དེར་འཛེག་རྒྱུ་ཡིན་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།